ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་འདིར་སྐོར་སུ་བབ་ཀྱི་གནད་དོན་དེ་ག་རུ་ཐུག་པ་ཞིག་ཟེར་ཏེ། ད་ད་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་དེ་ཅི་རེད་ཟེར་ཙམ་པ། ད་དབྱིན་ཇིའི་རྒྱལ་ཁབ་ངོས་ནས་ར་ཤི་ཡ་གི་སྤྱི་སྒེར་གྲངས་185ཙམ་ལ་ཨ་ནི་ཁོ་རང་ཚོ་གི་ད་ཆད་པ་རྒྱག་ཡོད་པ་ཟེར་གི་རེད་པ། གང་ལྟར་དེ་རིང་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་5པའི་གི་ཚེས་པ་11ཉིན་མོ་འདི་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ད་དབྱིན་ཇིའི་རྒྱལ་ཁབ་ཀྱི་ར་ཤི་ཡ་གི་ཐོག་ལ་ཨ་ནི་ཁོ་རང་ཚོ་གི་ཉེས་ཆད་ཆེན་པོ་བཀལ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་ད་བཤད་སྲོལ་བྱས་པ་ཡིན་ན། ཉེས་ཆད་བཀལ་རྒྱུ་དེ་འདྲ་ཡིན་ན་ད་དབྱིན་ཇིའི་རྒྱལ་ཁབ་ཀྱི་ར་ཤི་ཡ་གི་ཐོག་ལ་ཉེས་ཆད་བཀལ་བ་ཁྲོད་ནས་ཆེས་ཉེས་ཆད་ཆེ་ཤོས་གཅིག་འདྲ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་མ་ཟད། ད་རེས་ཀྱི་གྲངས་ཀ་དེ་ཚོ་ཡིན་ན་ཆེས་མང་ཤོས་ཀྱི་གྲངས་ཀ་གཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་དང་། དེའི་ནང་ལོགས་ལ་ཡིན་ན་སྤྱི་དང་སྒེར་གཉིས་ཀ་ཚུད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་གཅིག་ཆགས་འདུག་དེ་དེ་འདྲ་ཡིན་ན་གོང་ཞུས་ད་ཨ་ནི་སྤྱི་སྒེར་གཉིས་བསྡོམས་པ་ཡིན་ན་ཨ་ནི་ཁྱོན་བསྡོམས་གྲངས་ཀ་དེ་འདྲ་ཡིན་ན་ད་185ཙམ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་ད་གྲངས་ཀ་ཟེར་དུས་ཙམ་པ་མི་སྒེར་གྱི་ཐོག་ནས་ཡིན་ན་རེད། དེ་བཞིན་གྱི་ཁོ་རང་ཚོ་གི་ཁེ་ལས་ཁང་དེ་འདྲ་ཡིན་ན་རེད། ད་དེ་ཚོ་ཚང་མ་བསྡོམས་ནས་དེ་ནི་185གྲངས་ཀ་དེ་ཆགས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ནས་ད་ད་རེས་ད་དབྱིན་ཇིའི་རྒྱལ་ཁབ་ར་ཤི་ཡ་གི་ཐོག་ལ་ཨ་ནི་ཅིག་ཉེས་ཆད་ཆེན་པོ་འདི་འདྲ་བཀལ་དགོས་པའི་གི་དགོས་པ་རྒྱུ་མཚན་འདི་གི་རྒྱབ་ལོགས་ལ་ཁོ་རང་ཚོ་གིས་ཅི་བཤད་དགོས་འདུག་ཟེར་ཙམ་པ། ད་དང་པོ་དེ་འདྲ་ཡིན་ན་དེ་ནི་ར་ཤི་ཡ་གི་སྲིད་གཞུང་གི་ངོས་ནས་ཨ་ནི་ད་དབྱིན་ཇི་རྒྱལ་ཁབ་གཙོས་དེ་ནས་ཡུ་རོབ་ཀྱི་རྒྱལ་ཁབ་མང་པོ་ནང་ལ་ད་ཅི་ཟེར་གི་རེད། ཅིག་གསར་འགྱུར་རྫུན་མ་དེ་འདྲ་ཁྱབ་བསྒྲགས་གཏོང་རྒྱུ་ཟེར་ཞུ་རེད་པ། གང་ལྟར་དེ་འདྲ་ཤུགས་ཆེན་པོ་བྱེད་ཀྱི་ཡོད་པའི་གི་རྒྱུ་མཚན་གཅིག་བཤད་ཤག་གཉིས་པ་དེ་འདྲ་ཡིན་ན་ད་ར་ཤི་ཡ་སྲིད་གཞུང་གི་ངོས་ནས་ཨ་ནི་ཅིག་ད་མི་གཏོང་རྒྱུ་ཡིན་ན་རེད། མི་གླ་རྒྱུ་ཡིན་ན་རེད། ག་རེ་ཡིན་ན་གསང་བའི་གི་ལས་ཀ་དེ་འདྲ་གི་འོག་ནས། དེ་ནས་མི་དངོས་པོ་རྒྱལ་ཁབ་ནང་ལོགས་ཡོད་ན་རེད། ཡང་ན་དྲ་རྒྱ་གི་ཐོག་ནས་ཡིན་ན་རེད། ད་དེ་ཚོ་གི་ཨ་ནི་རྒྱལ་ཁབ་གཞན་པ་དབྱིན་ཇིའི་རྒྱལ་ཁབ་ཁོ་རང་ཚོ་གཙོས་པའི་གི་དེ་ཚོ་ལ་དེ་ནས་ཅི་ཟེར་གི་རེད། ཅིག་རྒྱལ་ཁབ་ཀྱི་གནད་དོན་དང་འབྲེལ་བའི་གི་ཐོག་ནས་དེ་ནས་ཐེ་ཇུས་བྱེད་རྒྱུ་དང་དེ་ཚོ་ལ་གནོད་པ་བྱེད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་བྱེད་ཀྱི་ཡོད་པའི་གི་གནས་ཚུལ་ཅིག་བཤད་དེ་འདུག་དེ་ནས་གཞན་པ་གཅིག་དེ་ཅི་རེད་ཟེར་ཙམ་པ། གཞན་པ་གཅིག་དེ་ཡིན་ན་ད་ཡུ་ཁུ་རེན་དམག་འཁྲུག་འབྲེལ་བའི་ཁྲོད་ནས་དེ་ནས་ར་ཤི་ཡ་གི་ད་དམག་དོན་དང་འབྲེལ་བའི་གི་ཐོག་ལ་དེ་ནི་ད་རེས་ཀྱི་ཁོ་རང་ཚོ་གི་ཆད་པ་རྒྱག་འཇོག་གི་ཁེ་ལས་ཁང་ཡང་ན་མི་སྒེར་ཚོང་བདག་སུ་ཡིན་ན་འདི་ཚོ་གི་ཧ་ཅང་གི་རྒྱབ་སྐྱོར་ཆེན་པོ་བྱེད་ཀྱི་ཡོད་ཚུལ་ཟེར་གི་རེད་པ། གང་ལྟར་དེ་འདྲ་དང་ལྷག་པར་དུ་ཡུ་ཁུ་རེན་གྱི་ཕྲུ་གུ་མང་པོ་ནི་ར་ཤི་ཡ་གི་བཙན་ཁྲིད་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་དུས། འདི་ཚོ་ལ་ཆེད་དུ་མཐུན་རྐྱེན་སྦྱོར་མཁན་དེ་འདྲ་ཡིན་ན་ད་རེས་ཁོ་རང་ཚོ་གི་ཆད་པ་རྒྱག་པའི་གི་ཨ་ནི་ཅིག་མི་སྒེར་དང་། དེ་ནས་ཁེ་ལས་ཁང་འདི་ཚོ་རིགས་ཀྱི་དཔལ་འབྱོར་གྱི་ཐོག་ནས་རྒྱབ་སྐྱོར་ཆེན་པོ་བྱེད་ཀྱི་ཡོད་པའི་གི་རྒྱུ་མཚན་བཤད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་དང་མཉམ་དུ་གཞན་པ་གཅིག་རེད་ཅི་རེད་ཟེར་ཙམ་པ། ད་གོང་དུ་ཞུས་པ་ནང་བཞིན་གྱི་ཅིག་ར་ཤི་ཡ་གི་དབྱིན་ཇིའི་རྒྱལ་ཁབ་ནང་ལོགས་ཀྱི་ཉེན་ཁ་བཟོ་རྒྱུ་དང་། དེ་ནས་གནས་ཚུལ་རྫུན་མ་ཁྱབ་བསྒྲགས་གཏོང་རྒྱུ་ཙམ་མ་ཟད་པའི་གི་ཡུ་རོབ་རྒྱལ་ཁབ་ནང་ལོགས་ཡིན་ན་ཨ་ནི་ཅིག་ད་ཅི་ཟེར་གི་རེད། ཅིག་ཡུ་རོབ་རྒྱལ་ཁབ་དེ་ཚོ་དང་དེ་ནས་ར་ཤི་ཡ་གི་བར་ལ་ད་འཁོན་འཛིན་གྱི་དེ་ནས་བསམ་བློ་ཡང་ན་འདུ་ཤེས་དེ་ཚོ་གོང་མཐོར་གཏོང་ནས་དེ་ནས་ཕན་ཚུན་བར་དུ་དགྲ་ཁ་གཏད་བཟོ་རྒྱུ་གི་ད་གང་ལྟར་དེ་འདྲ་གི་ལས་ཀ་ཡང་ན་བྱ་སྤྱོད་མང་པོ་ཅིག་སྤེལ་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་བཤད་བསྡད་པ་རེད་འདུག་ཤག་དེ་དང་མཉམ་དུ་གཞན་པ་གཅིག་འདྲ་ཡིན་ན་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་དམག་འཁྲུག་བརྒྱབ་པའི་ཁྲོད་ནས་ཨ་ནི་ཅིག་ཡུ་ཁུ་རེན་གྱིས་ད་ས་ཆ་མང་པོ་ཅིག་བཙན་བཟུང་བྱས་སོང་ལེ་རེད། དེ་ནས་སྔོན་མ་2014ལོ་ལ་ཡིན་ན་ཁི་རི་མི་ཡ་ཟེར་ཡ་དེ་ཡོངས་སུ་བཙན་བཟུང་བྱས། ད་དེ་ཤོར་ནས་ད་ལྟ་ཨ་ནི་ར་ཤི་ཡ་གི་བཙན་དབང་འོག་ཏུ་ལས་བཙན་བཟུང་བྱས་བསྡད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་རིགས་ཀྱི་གནས་ཚུལ་རེད་ནི་ལ། དེ་ཡིན་ཙམ་པ་ད་དེ་འདྲ་གི་བཙན་དབང་གི་བཟུང་རྒྱུ་དང་དེ་ནས་བཙན་དབང་གི་ཡུ་ཁུ་རེན་ནང་ལོགས་ལ་བཙན་འཛུལ་བྱས་ནས་ད་ལྟ་དམག་འཁྲུག་རྒྱག་བཞིན་པ་འདི་ཚོ་ཨ་ནི་ཅིག་ཅི་ཟེར་གི་རེད། ཅིག་རྒྱུ་མཚན་དང་འབྲེལ་བའི་ཐོག་ནས་དེ་ནས་ད་རེས་དབྱིན་ཇིའི་རྒྱལ་ཁབ་ཀྱི་སྤྱི་སྒེར་གྲངས་མང་པོ་དེ་འདྲ་ལ་ཨ་ནི་ཅིག་ཅི་ཟེར་གི་རེད། ར་ཤི་ཡ་གི་ཐོག་ལ་ད་ཉེས་ཆད་བཀལ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་ར་ཤི་ཡ་གི་ཐོག་ལ་ཟེར་དུས་ཙམ་པ་འདི་ཚོ་ཚང་མ་དེ་ར་ཤི་ཡ་གི་སྲིད་གཞུང་དང་ཐད་ཀར་འབྲེལ་བ་མ་ཟད་ར་ཤི་ཡ་གི་སྲིད་གཞུང་ལ་རོགས་པ་བྱེད་བསྡད་མཁན་ཡིན་པའི་གི་རྒྱུ་མཚན་བཤད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དེ་ནང་ལོགས་ལ་མི་སྒེར་དང་དེ་བཞིན་གྱི་ཁེ་ལས་ཁང་ཟེར་དུས་ཙམ་པ་མི་སྒེར་གྱི་ཚོང་གཉེར་ཁང་ཆེན་པོ་དེ་འདྲ་ཡིན་ན་རེད། ཡང་ན་མི་སྐད་གྲགས་ཆེན་པོ་དེ་འདྲ་ཡིན་ན་རེད། ད་སྐད་གྲགས་ནང་ལོགས་ལ་ཅིག་བཟང་དྲགས་དང་ངན་དྲགས་ཟེར་གཉིས་ཀ་ཡོད་ནི་ལས་མི་རེད། དེ་ནི་ངན་པ་ལ་རོགས་པ་བྱེད་མཁན་དེ་ཚོ་དང་ཨ་ནི་ཅིག་བྱ་བ་ངན་པ་ཨ་ནི་སྡིག་ལས་སྤྱོད་པ་ངན་པ་མི་ལ་གནོད་བྱེད་མཁན་དེ་ཚོ་ཡིན་ན་ད་རང་བཞིན་གྱི་ངན་པ་རེད། འདི་དེ་ལས་དེ་འདྲ་གི་རིགས་ཨ་ནི་ཅིག་གྲགས་ཆེན་པོ་ཡོད་མཁན་དེ་ཚོ་ལ་ངན་གྲགས་ཟེར་ནས། དེ་ནི་ཡ་མི་ལ་ཕན་ཐོགས་མཁན། སྤྱི་ཚོགས་ལ་ཕན་ཐོགས་མཁན། དྲང་བདེན་གོང་དུ་བཀུར་མཁན། ད་དེ་ཚོ་གི་ རིགས་འདྲ་ཡིན་ན་བཟང་བའི་ཆ་ནས་ཡིན་དུས་བཟང་དྲགས་ཟེར་ནས་གང་ལྟར་དེ་འདྲ་ཡོད་ནི་མ་རེད། དེ་ཡིན་ཙང་མ་ད་ད་རེས་ཀྱི་མི་སྒེར་དེ་ཚོ་ཡིན་ན་ངན་དྲགས་ཡིན་པ། ཨ་ནི་ཅིག་ར་ཤི་ཡ་གི་བཙན་དབང་དང་དེ་འདྲ་གི་ཐོག་ལ་རྒྱབ་སྐྱོར་བྱས་བསྡད་མཁན་ཡིན་ཚུལ་བྱས་པ་དང་། དེ་དང་མཉམ་དུ་ལ་དེ་ནས་ཁེ་ལས་ཁང་དེ་ཚོ་ཡིན་ན་ཐད་ཀར་ར་ཤི་ཡ་གི་ད་སྲིད་དབང་སྲིད་དབང་ཟེར་ན་ར་སྲིད་གཞུང་དང་འབྲེལ་བའི་གི་དེ་འདྲ་གི་གནས་ཚུལ་ཡིན་དུས་ཁོ་རང་ཚོ་དང་ད་ཐད་ཀར་འབྲེལ་བའི་གི་གནས་ཚུལ་ཆགས་བསྡད་པ་འདི་ཚོ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས། དེ་ནས་འདི་ཚོ་ཡིན་ན་གཙོ་བོ་དེ་ར་ཤི་ཡ་གི་སྲིད་གཞུང་འོག་ལ་ཡོད་བསྡད་དུས་དེའི་གི་རྒྱུ་མཚན་ལ་བརྟེན་ནས་དེ་ཁོ་རང་ཚོ་གི་ར་ཤི་ཡ་གི་ཐོག་ལ་ད་ཆི་ཟེར་གི་རེད་ཅིག་ཉེས་ཆད་བཀའ་བརྒྱུད་འདི་ནང་ལོགས་ནས་ཤི་གི་གྲངས་85ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ནང་ལོགས་ལ་ཡིན་ན་གཙོ་བོ་དཔེ་འདྲ་བཞག་ན་ཨ་ནི་ཁོ་རང་ཚོ་གི་ཁེ་ལས་ཁང་དེ་འདྲ་Social Design Agency ལབ་ཡ་འདྲ་དང་། ANO Dialogue ཟེར་ཡ་འདྲ་དང་། དེ་བཞིན་གྱི་ཨ་ནི་ཡུ་ཁུ་རེན་གྱི་ས་ཆ་ཁི་རི་མི་ཡ་ཟེར་བཙན་བཟུང་བྱས་ཟིན་པའི་གི་འདི་ནང་ལོགས་ལ་ཡོད་པའི་གི་དམིགས་བསལ་གྱི་ཁེ་ལས་ཁང་ཡང་ན་ལྟེ་གནས་ཁག་དེ་འདྲ་མང་པོ་ཡོད་པ་བཤད་བསྡད་པ་མ་ཟད་པའི་གི་མི་སྒེར་འདྲ་ཆ་བཞག་ན། དཔེ་འདྲ་ཆ་བཞག་ན་ཡུ་ན་མི་ཡ་དེའི་གི་གཙོ་འཛིན་ཝ་ལ་ཌི་སི་ལེབ་ག་ལ་ཌོབ་ལབ་ཡ་དེ་འདྲ་ཅིག་ཡིན་འདུག་ད་མི་སྒེར་ཆ་མཚོན་པ་ཡིན་ན་དེ་འདྲའི་དེ་ཚོ་ཡིན་ན་ད་ཁེ་ལས་ཁང་དེ་འདྲ་གི་ཧ་ལས་པ་གི་ཆི་ཟེར་གི་རེད་ཅིག་ད་ཆེན་པོ་དེ་འདྲ་གི་གཙོ་འཛིན་དང་། དེ་བཞིན་གྱི་ནི་མི་སྒེར་དཔལ་འབྱོར་གྱི་ཐོག་ནས་མ་ཡིན་པ་ད་དམིགས་བསལ་གྱི་དབང་ཆ་དང་གོ་གནས་དེ་འདྲ་གི་ཐོག་ནས་ཡིན་ན་ཆེན་པོ་ཡོད་མཁན་གྱི་ད་དེ་འདྲ་གི་མི་སྒེར་མང་པོ་དེ་ནང་ལོགས་ཚུད་པའི་ཨ་ནི་ད་རེས་ཆི་ཟེར་གི་རེད་ཅིག་ར་ཤི་ཡ་གི་ཐོག་ལ་དབྱིན་ཇི་རྒྱལ་ཁབ་ཀྱིས་དེ་ནས་ཉེས་ཆད་བཀལ་ཡོད་པ་ཟེར་གི་རེད་པ། དེ་འདྲ་རེད་དེ་ཤག་དེ་དེ་གི་དམིགས་ཡུལ་འདྲ་དེ་གཙོ་བོ་འདྲ་དེ་ཅི་ཡིན་ཟེར་དུས་ཙམ་པ་ཁོ་རང་ཚོ་གིས་བཤད་སྲོལ་བྱས་པ་ཡིན་ན། དེ་ནས་ར་ཤི་ཡ་གི་དཔལ་འབྱོར་གྱི་ནུས་པ་དེ་ཨ་ནི་རང་བཞིན་གྱིས་མར་ནུས་མེད་གཏོང་རྒྱུ་ཟེར་ཡོང་དུས་ཙམ་པ། ད་རེས་རྒྱབ་རྒྱུ་དེ་ཚོ་ཕལ་ཆེ་བ་ཁེ་ལས་ཁང་རེད་ནས་དུས་དེ་དཔལ་འབྱོར་དང་འབྲེལ་ནས་དུས་དཔལ་འབྱོར་དེ་ཚོ་ཐད་ཀར་ར་ཤི་ཡ་གི་སྲིད་གཞུང་འབྲེལ་ཡོང་དུས་དེ་ཚོ་ལ་དོ་ཕོག་ཅི་ཙམ་སོང་བ་ཡིན་ན་སྲིད་གཞུང་ལ་དེ་ཙམ་གྱིས་གནོད་པ་ཐེབས་ཀྱི་ཡོད་པ་ཟེར་གི་རེད་པ། དེ་འདྲ་གི་རྒྱུ་མཚན་གྱི་ཐོག་ནས་དཔལ་འབྱོར་མར་ཉམས་རྒུད་ཡང་ན་ནུས་མེད་གཏོང་ཡག་ཆེད་དུ་ཡིན་པའི་གི་གཅིག་བཤད་ཤག་གཉིས་པ་དེ་འདྲ་ཡིན་ན་ཅི་ཡིན་ཟེར་དུས་ཙམ་པ། ཨ་ནི་ཁོ་རང་ཚོ་གི་དེ་འདྲ་བཤད་རྒྱུ་དེ་ད་དཔལ་འབྱོར་ཙམ་མ་ཟད་པའི་གི་དེ་ནས་ར་ཤི་ཡ་གི་བསམ་བློ་ངན་པ་ཡང་ན་ལྟ་གྲུབ་ངན་པ་འདི་ཚོ་རིགས་ཀྱི་དེང་རབས་ཀྱི་ཨ་ནི་ཅིག་ཆི་ཟེར་གི་རེད་ཅིག་མི་རབས་གསར་པ་མང་པོ་ནང་ལོགས་ལ་ད་བླུག་ཐབས་བྱས་བསྡད་པའི་གི་ལྟ་བ་ངན་པ་དེ་ཚོ་ཨ་ནི་ཅིག་ཚར་གཅོད་ཡ་ཡང་ན་ཕར་དགག་ཡག་གི་ཆེད་དུ་མེད་པ་བཟོ་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་ཡིན་ཚུལ་བཤད་འདུག་དེ་བཞིན་གྱི་ནི་གཞན་པ་ཅིག་འདྲ་ཡིན་ན་སྤྱི་ཚོགས་དྲ་རྒྱ་དང་དེ་འདྲ་གི་གནས་ཚུལ་ཐོག་ནས་བཤད་ན་གནས་ཚུལ་དེ་ཚོ་དཔེ་མི་སྲིད་ཀྱི་ད་རྫུན་མ་ཆོ་འཕྲུལ་སྤེལ་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ང་ཚོ་ད་བོད་ཁ་བ་གངས་ཅན་ལྗོངས་ཀྱི་གནད་དོན་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཅིག་བརྒྱ་ཆ་100འདྲ་ཅིག་ཟེར་ན་མི་འགྲིག་གི་མེད་བསྡད་པའི་གི་ད་དེ་འདྲ་གི་སྐྱག་རྫུན་རྐྱང་རྐྱང་བཤད་ནས། དེ་ནས་ཡ་རབས་དང་ངན་རབས་བཤད་ནས་དེ་ནས་དོན་དངོས་ཀྱི་ཐོག་ལ་ད་དེ་གི་གདོང་ཕྱོགས་གནས་སྟངས་རྐྱང་རྐྱང་ཆགས་བསྡད་པའི་གི་གང་ལྟར་དེ་འདྲ་རེད་ནས། དེ་འདྲ་གི་ཐོག་ནས་ཨ་ནི་ཅི་ཟེར་གི་རེད་ཅིག་སྐྱག་རྫུན་དང་ཧམ་པ། གནས་ཚུལ་རྫུན་མ་ཆོ་འཕྲུལ་ཆེ་དྲགས་ནས་དེ་ནི་འཛམ་བུ་གླིང་གི་མི་མང་པོ་གི་ཨ་ཅིག་དངོས་གནས་དང་ཡིན་ས་རེད་བསམ་བསམ་གི་རྫུན་མ་དེ་དྭངས་མར་ཁྱབ་རྒྱུ་ཟེར་ཡ་ཅིག་ཡོད་རེད་པ། ད་གང་ལྟར་དེ་འདྲའི་བཟོ་ལྟ་འདྲ་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཆི་ཟེར་གི་རེད་ཅིག་སྲིད་ཇུས་འོག་ནས་དེ་འདྲ་བྱས་བསྡད་ཡོད་རེད། འོ་དེ་ནང་བཞིན་གྱི་ནི་ར་ཤི་ཡ་གིས་དེ་འདྲ་བྱེད་ཀྱི་ཡོད་པའི་གི་སྐྱོན་འཛུགས་འོག་ནས་དེ་ནི་དེ་ཚོ་མེད་པ་བཟོ་རྒྱུ་འགོག་ཐབས་ཆེད་དུ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཆགས་ཤག་དེ་ཡིན་དུས་ཙམ་པ་ད་དེ་འདྲ་ཡིན་ན་ད་ལྟ་དབྱིན་ཇིའི་རྒྱལ་ཁབ་དང་ར་ཤི་ཡ་གཉིས་ཐད་ཀར་ཨ་ནི་ཆི་ཟེར་གི་རེད་ཅིག་གང་ལྟར་ཇེ་ཆེ་འགྲོ་གི་ཡོད་པའི་གི་ཁྲོད་ནས་དབྱིན་ཇི་རྒྱལ་ཁབ་ཀྱིས་ར་ཤི་ཡ་གི་ཐོག་ལ་ཨ་ནི་ཉེས་ཆད་རྒྱག་པའི་གི་ཇེ་ཆེ་ཤོས་ཅིག་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྒྱལ་གཞུང་གནས་ཚུལ་སོགས་ལ་ང་ཚོ་ཉག་ཏག་ཏག་ཡང་ལོག་ཤོང་གཏོང་ནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།